འོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ཡང་བསྐྱར་བསྐྱར་དུ་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་མཁན་གཟིགས་མོ་བ་གསར་བ་དང་རྙིང་པ་ཚང་མ་ལ་འཚམས་འདྲི་དང་མཉམ་དུ་ལ་ཨ་ནི་ཉིན་ཆ་ང་རང་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་པ་ཡིན། དེ་ནང་ལོགས་ལ་ཨ་ནི་ག་ལ་འོ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཚོགས་ཞུགས་པ་གསར་བ་མང་པོ་ཅིག་སླེབས་ཤག་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཡ་དང་མཉམ་དུ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཉིན་ཆ་ངའི་བརྙན་ཐུང་དེ་འདྲ་བོ་ཅིག་ཡིན་ན་ཨ་ནི་ག་ལ་འོ་རེད། ང་ཚོ་ད་བོད་རྒྱ་ལོ་གསར་བ་ཚེས་དུས་ཡོད་རེད། ཨ་ནི་བོད་ལོ་གསར་བ་སླེབས་འགྲོ་ཡོད་རེད། དེ་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ཨ་ནི་མི་ཚེ་ནང་ལ་འགྱུར་བ་ག་རེ་བཏང་གི་ཡིན་པས། དམ་བཅའ་ག་རེ་བཞག་གི་ཡིན་པས། ཨ་ནི་ང་རང་ཚོ་སྐྱོན་ག་རེ་རེད་འདུག་དེ་འདྲའི་སྐོར་ལ་ང་རང་གི་ཐུང་ཐུང་ཅིག་བཤད་པ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདྲ་བོ་ཡིན་ན་ཨ་ནི་ང་རང་ཚོས་ད་ག་ལ་འོ་རེད། ཁ་སང་སྔོན་བཤད་པ་ནང་བཞིན་ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ཆུང་ཆུང་ཅིག་ཡིན་པས་ནས་སྤྱི་ཚོགས་ནང་ལ་ང་རང་ཚོ་ནམ་རྒྱུན་མི་གཞན་གྱི་སྐྱོན་སྲུང་བསྡད་ཡ་དང་མི་གཞན་ལ་སྐྱོན་བརྗོད་བྱས་བསྡད་ཡ། ཨ་ནི་མི་གཞན་ལ་བྱི་དོར་བྱས་བསྡད་ཡ་ང་རང་ཚོ་གི་གོམས་གཤིས་ངན་པ་ཞིག་ཡོད་རེད། ཨ་ནི་དེ་ལ་ག་ལ་དགོས་རེད། དེ་གི་ཅིག་ང་རང་ཚོ་སྒེར་ལ་ཡིན་ན་འདྲ་སྤྱི་ལ་ཡིན་ན་འདྲ་ཚང་མ་ལ་ཕན་ཐོགས་ཡ་མེད་པ་ཅིག་རེད་ཟེར་ང་རང་ཚོ་སྐད་ཆ་བཤད་པ་ཡིན། ད་དེ་རིང་གི་བརྙན་ཐུང་འདྲ་བོ་ཅིག་ཡིན་ན་ང་རང་ཚོས་ཅིག་ག་ལ་དགོས་རེད། མི་གཞན་གྱི་སྐྱོན་སྲུང་བསྡད་ཡོང་དུས་ཙམ་པ་ཨ་ནི་མི་གཞན་གྱིས་ག་རེ་བསམ་ཡོང་བསམ་གྱི་བསམ་བློ་དེ་ཀུན་སློང་དེ་ཁུར་བའི་ཐོག་ནས་ང་རང་ཚོ་སྒེར་ལ་ཨ་ནི་ག་རེ་གྱོང་ག་རེ་རག་གི་ཡོད་མེད་དང་མཉམ་དུ་ལ་ད་ང་རང་ཚོ་སྐྱོན་སྲུང་བསྡད་མཁན་དང་མི་གཞན་ལ་སྐྱོན་བརྗོད་བྱས་བསྡད་མཁན་དང་མི་གཞན་ལ་བྱི་དོར་བྱས་བསྡད་མཁན་འདྲ་བོ་ཡིན་ན་ད་ང་རང་ཚོ་གི་ག་ལ་དགོས་རེད། བསམ་བློ་ཀུན་སློང་དེ་ག་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ང་རང་ཚོ་ག་རེ་སུ་རེད་འདུག་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་ག་ལ་དགོས་རེད། དྲི་བ་དང་འབྲེལ་བའི་ཐོག་ནས་ང་རང་གི་སྐད་ཆ་ཐུང་ཐུང་ཅིག་བཤད་ཡ་ཡིན། དེ་འདྲ་སོང་ཙང་དང་པོ་དེ་འདྲ་བོ་ཅིག་ཡིན་ན། ད་ང་རང་ཚོས་སྤྱི་བཏང་གི་ང་རང་ཚོ་ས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 ོ་བསམ་བློ་ཞིག་བཏང་བ་ཡིན་ན། ག་དུས་ཡིན་ནའི་ང་རང་ཚོ་གནས་སྟངས་ག་འདྲ་འདྲ་བོ་ཅིག་རེད་ལབ་ན་ང་རང་ཚོ་གི་ག་ལ་དགོས་རེད། མི་གཞན་པ་གི་ག་རེ་བསམ་ཡོང་བསམ་བྱས་ཨ་ནི་མི་གཞན་པ་རང་གི་བསམ་བློ་ག་འདྲ་བསམ་ཡོང་ཐུག་གི་ལ་ང་རང་ཚོ་མི་ཚེ་སྐྱེལ་བསྡད་ཡ་དེ་དངོས་གནས་ཅིག་བློ་ཕམ་པོ་འདྲ་བོ་དང་ང་རང་ཚོ་དངོས་གནས་རང་དབང་མེད་པ་འདྲ་བོ་ཅིག་རེད། ད་རང་དབང་ཤོར་འགྲོ་བ་ཅིག་ང་རང་ཚོ་གི་རང་དབང་ཤོར་སོང་བ་འདྲ་བོ་ཅིག་རེད། དེ་ག་རེ་ལབ་ན་ང་རང་ཚོ་སྐད་ཆ་བཤད་སྟངས་ཡིན་ནའི་རེད། དུག་ལོག་གོན་སྟངས་ཡིན་ནའི་རེད། ཁ་ལག་ཟ་སྟངས་ཡིན་ནའི་རེད། ད་ནམ་རྒྱུན་ནས་ནམ་ཞག་རྒྱུན་ལྡན་ནས་ང་རང་ཚོ་སྒོ་གསུམ་གྱི་སྤྱོད་པ་གང་བཟང་ཅིག་བྱེད་སྟངས་བྱེད་ལུགས་བྱེད་སྟངས་ཚང་མ་མི་གཞན་པ་རང་སྐྱིད་པོ་ཡོང་ཡ་དང་མི་གཞན་པ་རང་གི་ཡག་པོ་མཐོང་ཡ་དང་མི་གཞན་པ་རང་གི་བསྟོད་ར་རག་ཡ་ཆེད་དུ་ང་རང་ཚོ་བྱེད་བསྡད་མཁན་ཅིག་ཡོད་རེད། དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ལ་ག་རེ་རག་གི་ཡོད་རེད་ལབ་ན། ཅིག་ང་རང་ཚོ་གི་རང་དབང་གང་ཚ་ཤོར་བྱས་ཨ་ནི་ང་རང་ཚོ་གི་མི་ཚེ་དེ་ཨ་ནི་མི་གཞན་པ་རང་གི་ཆེད་དུ་སྐྱེལ་རྒྱུ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ལ་གྱོང་ག་རེ་རག་གི་ཡོད་ལབ་ན་ང་རང་ཚོ་གི་རང་དབང་ཤོར་རེད། འོ་འདི་བཤད་ཡ་ཡིན། གཉིས་པ་དེ་ག་རེ་རེད་ལབ་ན་ཨ་ནི་ང་རང་ཚོས་ཅིག་དེ་ལས་རྒྱ་ཆེ་ས་བཤད་པ་ཡིན་ན་ང་རང་ཚོ་སོ་སོའི་སེམས་ལ་དཀའ་ངལ་དང་སོ་སོའི་ལུས་ལ་དཀའ་ངལ། སོ་སོའི་གནས་སྟངས་ལ་བསམ་བློ་དཀའ་ངལ་ག་ཚད་ཡོད་པ་ཡིན་ནའི་བསམ་བློ་དེ་མ་བཏང་བ་བྱས་བྱས་མི་གཞན་པ་གིས་ག་རེ་བསམ་ཡོང་བསམ་བྱས་ང་རང་ཚོ་ནམ་རྒྱུན་འགྱུར་བ་བཏང་མ་ཐུབ་པའི་ཅིག་ཡོད་ར། ཅིག་གོམ་པ་མདུན་ལ་རྒྱབ་མ་ཐུབ་པའི་ཅིག་ཡོད་ར། འགྱུར་བ་ཅིག་བཏང་དགོས་བསམ་ནས་ཨ་ནི་མི་གཞན་པ་གིས་ག་རེ་བསམ་ཡོང་བསམ་བྱས་ད་དེ་བྱས་པ་ཡིན་ན་ཡང་ང་ལ་མི་གཞན་པ་ག་རེ་ལབ་ཡོང་བསམ་བྱས་ཨ་ནི་ཡང་འདི་ལ་འགྲོ་བ་ཡིན་ན་ང་ད་མི་གཞན་པ་ག་རེ་ལབ་ཡོང་བསམ་བྱས་ཨ་ནི་ང་རང་ཚོ་གི་རྒྱ་ཆེ་ས་ནས་བཞག་ན་ང་རང་ཚོ་གི་མི་ཚེ་ལ་དངོས་གནས་ཡར་རྒྱས་འགྲོ་ཡ་མེད་པ་མ་ཚད་ང་རང་ཚོ་གི་མི་ཚེ་གི་གོ་སྐབས་མང་པོ་ཅིག་ཤོར་འགྲོ་ཡ་དང་ཨ་ནི་མི་ཚེ་ནང་ལ་སོ་སོ་དཀའ་ངལ་ཡོད་མེད་ན་དཀའ་ངལ་དེ་ནི་མར་ཐར་ཐབས་མེད་ཡ་དེ་འདྲའི་ཆགས་བསྡད་ཡ་གི་ང་རང་ཚོ་ལ་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། གནས་སྟངས་དེ་འདྲའི་ཞིག་ཆགས་དུས་ཙམ་པ་ང་རང་ཚོ་ག་དུས་ཡིན་ནའི་ག་ལབ་དགོས་རེད། མི་གཞན་པ་གཞན་པ་ལས་དང་སོ་སོ་བྱས་ན་སོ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 ་ཡག་ཤོས་ངོ་ཤེས་ཀྱི་ཡོད་རེད། དངོས་གནས་བྱས་ན་ཡ། དངོས་གནས་དྲང་གནས་བཤད་པ་ཡིན་ན་100%གི་ནང་ནས་1%མི་གཞན་པ་གི་ཕྱི་ལོགས་ནས་སོ་སོ་གི་དེ་བྱེད་སྟངས་དེ་ལ་བལྟ་ནས་ཤེས་ཀྱི་ཡོད་རེད། མ་གཞི་100%ནས་100ཐམ་པ་གི་99དེ་སོ་སོ་ནང་བསམ་བློའི་ཐོག་ནས་སོ་སོ་སུ་ཡིན་པས། སོ་སོ་ག་རེ་ཡིན་པས། སོ་སོ་གི་གནས་སྟངས་ག་རེ་ཡིན་པས། སོ་སོ་ག་རེ་བྱེད་དགོས་ཡོད་མེད་དང་དེ་ཚོ་ཚང་མ་སོ་སོ་གི་ཡག་ཤོས་ཤེས་ཀྱི་ཡོད་རེད། ཡིན་པས་ནི་ང་རང་ཚོ་ནམ་རྒྱུན་1%གི་སྒང་ལ་མི་གཞན་པ་ག་རེ་བསམ་ཡོང་། མི་གཞན་པ་གི་སོ་སོ་ལ་བསམ་བློ་བཏང་སྟངས་ག་འདྲས་ཅིག་འཁྱེར་ཡོང་བསམ་གྱི་བྱས་བྱས་1%གི་སྒང་ལ་ངས་བྱས་ནི་སོ་སོ་གི་རང་དབང་ཚང་མ་ཤོར་འགྲོ་ཡ་གི་དེ་འདྲས་ཀྱི་གནས་སྟངས་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་ང་རང་ཚོ་ག་དུས་ཡིན་ནའི་འགྱུར་བ་ཅིག་བཏང་དགོས་ཡོད་ན། ཨ་ནི་ག་དུས་ནས་ཡར་རྒྱས་ཅིག་འགྲོ་དགོས་ཡོད་ན། གོམ་པ་མདུན་ལ་ཅིག་སྤོས་དགོས་ཡོད་ན། སོ་སོ་སྐྱིད་པོ་ཅིག་མི་ཚེ་སྐྱིད་པོ་ཅིག་སྐྱེལ་དགོས་ཡོད་ན། ཨ་ནི་སོ་སོའི་རང་གི་བསམ་བློ་དེ་མི་གཞན་པ་ག་རེ་བསམ་ཡོང་མ་བསམ་པ་བྱས་ཀྱི་སོ་སོ་གི་རང་དབང་གི་ཐོག་ནས་བྱེད་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ར། དེ་ག་ལབ་ན། དེ་ག་རེ་དུག་ལོག་དཔེ་བཞག་ན་ངས་ལབ་ཡ་ད། དུག་ལོག་ཅིག་གོན་པ་ཡིན་ན་མི་གཞན་པ་རང་བསམ་བློ་ བཏང་ནས་གོམས་པས་ན་སོ་སོ་ཆག་ཡ་དང་སོ་སོ་ལ་བདེ་བོ་མེད་རྒྱུ་དང་ཚ་བ་ཚིག་གི་ན་ཡང་སོ་སོ་ཚ་བ་ཚིག་ཡ་དང་དེ་འདྲའི་གི་གནམ་གཤིས་གྲང་དུས་སྐབས་སུ་སོ་སོ་གྲང་གི་ཡོད་ན་ད་ཡང་མི་གཞན་པ་གི་སྙིང་རྗེ་མོ་མཐོང་ཡ་བྱས་སོ་སོ་གི་ཅིག་ཀྲབ་ཀྲབ་ཅིག་གོན་ནས་འགྲོ་ག་བྱས་ན་སོ་སོ་དངོས་གནས་གྱོང་རེད་བ། དེ་ཡིས་སོ་སོ་དངོས་གནས་སོ་སོ་གཟུགས་པོ་ལ་ག་རེ་དགོས་འདུག་སོ་སོ་སེམས་ལ་ག་རེ་དགོས་འདུག་སོ་སོ་ལུས་ལ་ག་རེ་དགོས་འདུག་ཨ་ནི་སོ་སོ་མ་འོངས་པ་ལ་ག་རེ་དགོས་འདུག་དེ་ཚོ་ཚང་མ་དེ་བསམ་བློ་བཏང་དགོས་ཡ་དང་ཨ་ནི་ཅིག་མི་གཞན་གྱི་དབང་འོག་ལ་མི་གཞན་པ་གི་བསམ་བློ་ག་རེ་བཏང་ཡོང་བསམ་དེ་གི་དབང་དེ་འོག་ལ་མ་བསྡད་པའི་ཆེད་སོ་སོ་རང་དབང་ཐོག་ནས་མི་ཚེ་སྐྱེལ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རང་ངི་དེ་ང་རང་གི་ཉམས་མྱོང་ཐོག་ནས་ཤེས་ཀྱི་ར། གཉིས་པ་དེ་འདྲ་བ་ཡིན་ན་ད། སྐྱོན་སྲུང་དེ་ཉིད་དང་མི་ལ་གཞན་ལ་སྐྱོན་སྲུང་དེ་ཉིད་སྐྱོན་བརྗོད་བྱེད་དེ་ཉིད་ཨ་ནི་དེ་དང་མཉམ་དུ་ལ་ཅིག་མི་གཞན་པ་རྐང་པ་མར་འཐེན་ཡ་ཐབས་ཤེས་བཏང་དེ་ཉིད་དང་ཨ་ནི་དེ་དང་མཉམ་དུ་ལ་ཡང་ང་རང་ཚོ་ག་ལབ་དགོས་རེད། མི་གཞན་ལ་ཇུས་གཏོགས་བྱེད་དེ་ཉིད་ཞིག་ཏོ། དེ་ད་ང་རང་ཚུད་ཡོད་རེད། ད་དེ་ནང་ལ་ད་ང་རང་ཡང་ད་ག་རང་འཚར་ལོངས་བྱུང་རྒྱུ་ཡིན་པ་སོང་ཙང་ང་རང་ཡང་ཚུད་ཡོད་རེད། ངས་ང་རང་ཚུད་པའི་ཐོག་ནས་སྐད་ཆ་བཤད་དགོས། ད་དེ་ག་རེ་ལབ་ན་ང་རང་མི་ཚེ་ནང་ཉམས་མྱོང་དེ་བསགས་མ་ང་རང་མི་ཚེ་ནང་ད་ག་རང་ཡོང་བྱས་ད་འདི་དེ་ཚོ་ལ་ང་རང་གི་དུས་སུ་བྱས་ནས་ལྟ་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཅིག་དེ་བྱེད་འཇོག་དེ་མི་གཞན་ལ་སྐྱོན་བརྗོད་བྱེད་སྐྱོན་སྲུང་མི་གཞན་པ་གི་ལ་ཇུས་གཏོགས་བྱེད་བསྡད་ཡ་དེ་ང་རང་ཚོ་དངོས་གནས་དྲང་གནས་སོ་སོའི་སེམས་ལ་ཡིན་ན་སྐྱིད་པོ་མེད་པ་དང་སོ་སོ་ཡར་རྒྱས་ཡིན་ན་འགྲོ་ཡ་མེད་པ་དང་སོ་སོ་གི་དུས་ཚོད་འགྲོ་ཆུ་ལོག་འགྲོ་གི་ཡོད་རྒྱུ་དེ་འདྲའི་ཚོར་གྱི་ང་རང་དུས་སུ་སྐད་ཆ་བཤད་ཀྱི་ཡོད་ར། དེ་འདྲ་སོང་ཙང་ང་རང་ཚོས། ཅིག་མི་གཞན་པ་ལ་སྐྱོན་སྲུང་དེ་ཉིད་དེ་ཚོ་འདྲ་ང་རང་ཚོ་ཡིན་པ་ཡིན་ན་ཅིག་ག་ལབ་དགོས། ང་རང་ཚོ་ནམ་རྒྱུན་བཤད་ཡ་ཅིག་ཡོད་ར། བོད་པ་གི་ཁ་དཔེ་ཡོད་ར་བ། ཁ་དཔེ་དེ་ཚོ་དངོས་གནས་ཅིག་ལེན་པོ་དཔེ་མཐོང་གི་འདུག་ཨ་ནི་མི་གཞན་གྱི་གདོང་ནས་ཤིག་འགྲོ་བ་མཐོང་གི་རེད། ད་སོ་སོ་གདོང་ནས་ཤ་བ་འགྲོ་བ་མ་མཐོང་ཟེར་ཡ་ཅིག་ཡོད་ར། ཨ་ནི་དེ་དང་མཉམ་དུ་ལ་མི་གཞན་ལ་མཛུབ་མོ་གཅིག་ཕར་བཙུགས་ཡོད་ན་མཛུབ་མོ་བཞི་སོ་སོ་ཚུར་བཙུགས་འདུག་ཡོད་ཟེར་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་མི་གཞན་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་དུས་ཙམ་པ་སོ་སོ་བྱེད་ཤོར་འགྲོ་གི་ར། སོ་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 ལ་དྲི་བ་ཅིག་བཏང་པ་ཡིན་ན་ར། སོ་སོ་སུ་རེད་བས། སོ་སོ་ནང་གི་བསམ་བློ་ག་འདྲ་ཅིག་ནས་དཔེ་བཞག་ན་ཨ་ནི་མི་གཞན་པ་ཅིག་གི་ཤེས་ཡོན་དང་འཇོན་ཐང་དང་ཨ་ནི་མི་གཞན་པ་ཅིག་གི་ག་ལབ་དགོས་རེད། ནང་བསམ་བློ་དང་སྤྱོད་པ་དང་དེ་འདྲ་ལ་ང་རང་ཚོ་གི་ཇུས་གཏོགས་བྱེད་བྱས་ག་ལབ་དགོས་རེད། སྐྱོན་བརྗོད་བྱེད་ཀྱི་ཡོད་ན། དང་ཤོས་ཨ་ནི་སོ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 ་སྤྱོད་པ་ག་རེ་ཡིན་པས། སོ་སོ་ནང་གི་ཤེས་ཡོན་གྱི་གནས་ཚད་ག་རེ་ཡིན་པས། སོ་སོ་སུ་ཡིན་པས་དེ་སོ་སོ་གི་ཡག་ཤོས་བྱས་ཏེ་སོ་སོ་ལ་དྲི་བ་བཏང་དགོས་ཡ་དཔེ་གལ་ཆེན་པོ་དང་དེའི་མཉམ་དུ་ལ་ཨ་ནི་མི་གཞན་པ་ལ་སོ་སོ་ལབ་ཡ་གི་དེ་འདུག་མི་འདུག་གནས་ཚད་དེ་འདུག་མི་འདུག་ར། ཨ་ནི་ག་ལབ་དགོས་རེད། དེ་ལས་གཞན་པ་བཤད་སོང་ན་ཨ་ནི་མི་གཞན་པ་གི་ཕྱི་ལོགས་ཀྱི་རྣམ་པ་ཐོག་ནས་སྐད་ཆ་བཤད་ཡོད་ན་སོ་སོ་ཤེལ་སྒོ་ནང་ལ་བལྟས་པ་ཡིན་ན་ར། སོ་སོ་ག་འདྲ་འདྲ་བོ་ཅིག་རེད་འདུག་ཨ་ནི་སོ་སོ་གི་བཤད་ས་རེད་མ་རེད། མི་གཞན་པ་ལ་བཤད་ས་རེད་མ་རེད། ང་རང་ཚོ་དུས་ཀྱིན་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་འདུག་ར། ཨ་ནི་དེ་དང་མཉམ་དུ་ལ་གསུམ་པ་དེ་ག་རེ་ལབ་ན་མི་གཞན་པ་ལ་ང་རང་གི་དེ་རང་བཤད། མི་གཞན་པ་རང་སྐྱོན་སྲུང་མི་གཞན་པ་རྐང་པ་མར་འཐེན་མི་གཞན་པ་ལ་ཇུས་གཏོགས་བྱས་བསྡད་པ་ཡིན་ན་སོ་སོ་གི་སེམས་སྐྱིད་པོ་འདུག་གས། སོ་སོ་ལ་དང་པོ་དྲི་བ་ཞིག་བཏང་ར། གཉིས་པ་དེ་ནི་སོ་སོ་ལ་དེ་བྱས་བསྡད་པ་ཡིན་ན་སོ་སོ་ཡར་རྒྱས་ག་རེ་འགྲོ་གི་འདུག་ཨ། སོ་སོ་ལ་ཕན་ག་རེ་ཐོགས་ཀྱི་འདུག་སྤྱི་ཚོགས་ལ་ཕན་ག་རེ་ཐོགས་ཀྱི་འདུག་འོ་འདི་འདྲའི་ཐོག་ལ་ང་རང་ཚོ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ག་རེ་རེད་ལབ་ན་དངོས་ཡོད་གནས་ཚུལ་གྱི་ང་རང་ཚོ་གི་དུས་ཚོད་དང་ང་རང་ཚོ་གི་ཅིག་གཟུགས་པོ་གི་ནུས་པ་དང་བསམ་བློ་གི་ནུས་པ་མང་པོ་ཅིག་ནུས་པ་ཡོད་ཚད་ཚང་མ་ཅིག་མི་གཞན་པ་ལ་སྐྱོན་སྲུང་ཡ་དང་དེ་འདྲའི་ཅིག་ལ་བརྟེན་བསྡད་པ་ཡིན་ན། འོ་དེ་འཕྲོ་བརླག་རེད་དོ། མི་ཚེ་འཕྲོ་བརླག་རེད་དོ་ར། འོ་དེ་ང་རང་གི་གལ་ཆེན་པོ་མཐོང་སོང་ར། ཨ་ནི་དེ་ངའི་གཉིས་པ་དེ་ང་དེ་དྲན་པ་བརྗེད་སོང་ར། མི་གཞན་པ་བསམ་བློ་བཏང་དགོས་མ་རེད་ལབ་དུས་ཙམ་པ་ང་རང་ཚོ་གོ་ནོར་མ་ཐེབས་པ་བྱེད་དགོས་རེད་ད། ཨ་ནི་ང་ཚོ་མི་གཞན་པ་སྐྱོན་སྲུང་ཡ་ལ་ཞེད་དེ་ངེས་དུ་ཚོ་ཡིན་ན་གོ་ནོར་མ་ཐེབས་པ་ག་རེ་བྱེད་དགོས་ལབ་ན། སོ་སོ་གི་ཡ་མི་གཞན་པ་ལ་གནོད་བྱེད་ཡ་གི་ལས་ཀ་སྤྱི་ཚོགས་ལ་གནོད་བྱེད་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན་ཨ་ནི་ཡང་མི་གཞན་པ་གི་ག་རེ་བསམ་ཡོད་བསམ་དེ་ཞེད་སྣང་དེ་དགོས་རེད་ད། དེ་ཞེད་སྣང་མེད་པས་ན་དེ་དཔེ་ཞེད་སྣང་ཚ་བོ་ཆགས་ཀྱི་རེད་སྤྱི་ཚོགས་ནང་ལ། ང་རང་ཚོ་ག་ལབ་ན། སོ་སོའི་ཉི་མ་ཉི་མ་ག་རེ་བྱས་པ་དེ་གི་སོ་སོ་ལ་གནོད་མེད་པ་དང་སྤྱི་ཚོགས་ལ་གནོད་མེད་པ། དཔེ་བཞག་ན་རྫུན་བཤད་ཡ། ཕྲ་མ་བྱེད་ཡ། མར་མེ་བེ་བཤད་ཡ། རྐུ་མ་རྒྱག་ཡ། ཇག་པ་རྒྱག་ཡ། ཨ་ནི་ག་ལབ་དགོས་རེད། སྲོག་གཅོད་ཡ་དེ་འདྲའི་ལ་སོགས་པ་གི་ཅིག་མི་གཞན་ལ་གནོད་པའི་ལས་ཀ་ཅིག་བྱེད་ཀྱི་ཡོད་ན། སྐབས་དེ་དུས་ཙམ་པ་ཨ་ནི་ང་རང་ཚོ་དངོས་གནས་ཅིག་བསམ་བློ་གཞན་པ་ཞིག་བཏང་དགོས་རེད། དེ་འདྲའི་བྱེད་ཀྱི་མེད་པའི་ཞོག་གོ་སོ་སོ་གི་འགྱུར་བ་ག་རེ་འདྲ་བོ་བཏང་པས་སོ་སོ་ག་རེ་བྱས་པས་ནི་དེ་སོ་སོ་ལ་ཁེ་ཕན་ཡོད་དང་སྤྱི་ཚོགས་ལ་ཁེ་ཕན་ཡོད་དང་སྤྱི་ཚོགས་ལ་ཁེ་ཕན་ཟེར་གལ་མེད་པས་ནི་ག་ལ་གནོད་བྱེད་ཀྱི་མེད་ན་ང་རང་ཚོ་དངོས་གནས་ཅིག་སོ་སོ་སྤོབས་པ་ངང་ནས་སོ་སོ་བྱེད་དགོས་ཡ་སོ་སོ་ནུས་པ་ལ་དཔག་པའི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། དེ་མ་ཡིན་ན་ཡང་ག་ལ་གོ་ར་ངས་ད་ངའི་སྐད་ཆ་ལབ་རྒྱུ་དེ་གོ་ནོར་ཐེབས་ན་ཡང་ཡོང་གི་མ་རེད་བ། འོ་འདི་ཅིག་སྐད་ཆ་བཤད་སྙིང་འདོད་སོང་ར། ཨ་ནི་དེ་དང་མཉམ་དུ་ལ་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཀྱི་མི་དེ་གི་གྲུབ་ཆ་དེ་ཡང་ད་མ་འདྲ་མ་འདྲ་རེད། མི་གི་ནུས་པ་མ་འདྲ་མ་འདྲ། ཁམས་མ་འདྲ་མ་འདྲ། ཨ་ནི་སློབ་སྦྱོང་གི་གནས་ཚད་ཡིན་ན་མ་འདྲ་མ་འདྲ། དཔལ་འབྱོར་གྱི་གནས་ཚད་ཡིན་ན་མ་འདྲ་མ་འདྲ་ར། རྣམ་པ་ཡིན་ན་མ་འདྲ་མ་འདྲ་རེད། ན། ཅིག་མེད་མཁན་དེ་ཚོ་ལ་ང་རང་གི་སྐད་ཆ་བཤད་སྙིང་བྲོ་སོང་ར། ག་རེ་བྱས་ལབ་ན་ང་རང་ཚོས་ག་དུས་ཡིན་ནའི་མེད་བསམ་དེ་སྤོབས་པ་འདྲ་བོ་ཅིག་ཞྭ་པ་འདྲ་བོ་ཞྭ་ཉམས་འདྲ་བོ་དམའ་བོ་བྱེད་དགོས་མ་རེད་ལབ་ཡ་ར། དེ་ག་རེ་ལབ་ན་སོ་སོ་དངོས་གནས་འགྲོ་བ་མི་ཞིག་གི་ལུས་སྟེང་ལ་ཐོབ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཡོད། སོ་སོ་ལ་དངོས་གནས་སློབ་སྦྱོང་མེད་པ་ཡིན་ནའི་སློབ་སྦྱོང་མེད་པ་ལ་སོ་སོ་ལ་རྣམ་དཔྱོད་གཞན་པ་ཡོད་རེད། རྩལ་གཞན་པ་ཡོད་རེད་བ། ཨ་ནི་སོ་སོ་མི་ཚེ་སོ་སོ་མི་ཚེ་སྐྱེལ་ཐུབ་ཡག་གི་ནུས་པ་དེ་ཡོད་པ་ཡིན་ན་ཨ་ནི་སོ་སོ་སྤོབས་པ་ངང་ནས་སྐྱེལ་དགོས་རེད་བསམ་གི་འདུག་ར། ཨ་ནི་གཞན་པ་ཅིག་ག་རེ་ལབ་ན་ག་རེ་ལབ་དགོས་རེད། རྒྱུ་དཔལ་འབྱོར་ཞུ་མེད་པ་ཡིན་ནའི་རྫིག་པོ་བྱེད་ཡ་ཞུ་མེད་པ་ཡིན་ནའི་ཉམས་དམའ་བོ་བྱེད་དགོས་མ་རེད། སོ་སོ་མི་གཅིག་རེད། སོ་སོ་འགྲོ་བ་མི་གཅིག་རེད། སོ་སོ་གི་མི་ཚེ་སོ་སོ་གི་སྐྱེལ་དགོས་ར། དེ་འདྲ་སོང་ཙང་ཅིག་ག་རེ་ལབ་དགོས་རེད། ཉམས་དམའ་བོ་དེ་འདྲ་བྱེད་དགོས་ཡ་གལ་གལ་ཅིག་ཡོད་མ་རེད་ལབ་ར། ང་ཚོ་སྤྱི་ཚོགས་དེ་ང་རང་སྤྱི་ཚོགས་དེ་རེད་དོ། ཅིག་མེད་པ་ཡིན་ན་མེད་རྒྱུ་དེ་ལ་མཐོང་ཆུང་བཏང་ཡ་དང་ཡོད་པ་ཡིན་ན་ཡོད་པ་ལ་ངོ་དགའ་བྱེད་ཡ་དེ་ངོ་དགའ་བྱེད་ཡ་གཅིག་པོ་མ་རེད་ད། ཡང་ཅིག་མེད་པ་ཡིན་ན་ད་ཁོ་ལ་གཅིག་ཡོད་མ་རེད། གཉིས་ཡོད་མ་རེད། གསུམ་ཡོད་མ་རེད་ཟེར་ཅིག་ཡོད་མ་རེད་ཟེར་ཅིག་མི་གི་ལྟ་སྟངས་ཡིན་ནའི་ཁྱད་མཚར་ཅིག་ཅིག་ཁྱེར་འདུག་བ། དེ་ཁྱེར་བ་ཡིན་ན་མི་གི་ལྟ་སྟངས་ག་རེ་ཁྱེར་ན་ཁྱེར་སོ་སོ་མི་ཚེ་སོ་སོ་སྐྱེལ་དགོས་རེད་བ། འོ་འདི་བསམ་བློ་བཏང་དགོས་ར། ཨ་ནི་དེ་དང་ག་དུས་ན་ཐོག་མ་ག་བ་ཡོད་ནས་སོ་སོ་གི་བྱེད་རྒྱུ་དེ་ཉི་མ་ཉི་མ་བྱེད་རྒྱུ་དང་ཉི་མ་ཉི་མ་སོ་སོ་གི་ལས་ཀ་བྱེད་རྒྱུ་དེ་སོ་སོ་སྒེར་ལ་ཁེ་ཕན་དང་སྤྱི་ཚོགས་ལ་ཁེ་ཕན་གནོད་སྐྱེལ་གི་མེད་པ་ཡིན་ན་ང་རང་ཚོ་ནམ་རྒྱུན་ནས་དངོས་གནས་དྲང་གནས་ཀྱི་ཅིག་སྤོབས་པ་ཉམས་དགོས་ཡ་དང་ཅིག་ག་རེ་ལབ་དགོས་རེད། སེམས་པ་ལ་ག་རེ་ལབ་དགོས་རེད། ཁུར་དགོས་ཡ་ཡོད་མ་རེད་བསམ་གི་འདུག་དེ་ང་རང་ཚོ་གི་ཁ་དཔེ་ཡོད་ར་བོད་པ་གི། ཅིག་ལུས་ལ་ན་ཚ་མེད་ན་གདོང་ལ་དྲེག་པ་ཁུར་དགོས་ཡ་རྒྱུ་མཚན་མེད་ཟེར་ཡ་ཅིག་ཡོད་ར། འོ་འདི་ང་རང་ཚོ་སེམས་ལ་ཉར་དགོས། དྲང་པོ་བཤད་ན་ཡ་སོ་སོ་ལ་སྐྱོན་མེད། སོ་སོ་གི་དངོས་གནས་ནོར་འཁྲུལ་བཟོ་གི་མེད་ན་མི་གིས་ག་རེ་ལབ་ན་ལབ་ར། དྲང་མོ་བཤད་ན་ངས་དེ་ངའི་མགོ་ལ་ལབ་པ་ནང་བཞིན་དེ་རེད། ཅིག་ག་རེ་ལབ་དགོས་རེད། མི་གིས་ཁྱོད་རང་སྐོར་ལ་བཤད་ཡ་དེ་1%རེད་ཡ། སོ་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 ཡག་ཤོས་99%ངོ་ཤེས་དགོས་རེད་ར། ཨ་ནི་མི་ཁ་ཤས་ཀྱིས་སོ་སོ་ག་1%ཀྱང་ངོ་ཤེས་དགོས་མ་རེད། ཕྱི་ལོགས་ནས་མཐོང་བ་ཙམ་གྱིས་ཁྱོད་རང་ལ་སྐྱོན་བརྗོད་བྱེད་པ་རེད། ཡིན་དེ་ནི་100%སོ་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 སུ་ཡིན་མིན་དང་སོ་སོ་ག་རེ་ཡིན་མིན་སོ་སོ་ངོ་ཤེས་དགོས་རེད། སོ་སོ་ཡག་ཤོས་སོ་སོ་ངོ་ཤེས་དགོས་དེ་ཙམ་པ་སོ་སོ་རང་དབང་ཐོག་ནས་སོ་སོ་གནས་དགོས་ཡ་དང་མི་གཞན་པ་ལ་ཞེད་མ་དགོས་ཡ་དེ་བྱེད་དགོས་ཡ་དེ་ང་རང་དཔེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ར། ང་རང་གི་འདི་སེམས་གཏམ་ཡིན་ར། ད་ལྟ་བར་དུ་ང་རང་གི་ཉམས་མྱོང་གི་ཐོག་ནས་ང་རང་འདུག་སེ་བྱས་ནས་བཤད་པ་ཡིན། ཚང་མ་ལ་གཟིགས་མོ་གཟིགས་པ་ཐུགས་རྗེ་གནང་ཞེས་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཨ་ནི་བརྙན་ཐུང་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།